ཨོ། ཤེ་འདའ་བ། ཨ་ཁོང་། Barriere oben ist, man kann gehen. Oben ist gehen, oder? Zwangsläufig oder? Ja, wenn Zug kommt, dann geht's hier runter. Zug, ja. Und dann musst du nachher da drücken. Okay. Ja, wieder. Viva 7804. ཀེམ་པེན་གཱས་དེ། དེ་ཀིམ་ཏོ་ཁ་ལ། ཨ་མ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 ། དེ་ཟེ་ཏྲེན་ད་ཡིན་ན། ཁྱོད་བཏང་། ཨོ། འཛམ་གླིང་ཡུལ་གྲུ་ཁག་ལ་བོད་རིགས་སྤུན་ཟླ་ཡོངས་རྫོགས་ངའི་བརྙན་ཐུང་གཟིགས་གཟིགས་གནང་མཁན་ཚང་མ་ལོག་ལ་ཡ། ཡང་བསྐྱར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རིང་ང་ཚོ་ད་ལྟ་ག་པར་སླེབས་བསྡད་ཡོད་ལབ་ན་ཨིན་ཏར་ལ་ཁན་གྱི་འགྲམ་དེ་ལ་ད་ལྟ་མཚོ་ཅིག་ཡོད་རེད། ང་ཚོ་འོ་དེ་མཚོ་དེ་སླེབས་བསྡད་ཡོད། ཨ་ནི་ད་ལྟ་དེ་གསལ་སྒྲོན་གྱི་ད་ལྟ་རྨོ་མོ་ངོ་ཤེས་པ་ཅིག་ཡོད་རེད། ཁོ་རང་ཚོ་གི་ད་ལྟ་ཕེ་རེན་ཧའུ་སི་ཡོད་རེད། དེ་ལ་ཕེ་རེན་ཧའུ་སི་ད་ན་སོ་སོ་དབྱར་ཁ་གུང་སེང་ལ་ཡ་ནི་སོ་སོ་ཕ་གི་ལ་བསྡད་ཨེ་འདྲ་བྱེད་ས་ཅིག་ཡོད་རེད་སུད་སི་ལ། ཨ་ནི་དེ་བ་ལ་ཨིན་ཇི་ཚང་མ་ཁོ་རང་ཚོ་དེ་སླེབས། ཨ་ནི་དེ་བ་ལ་བསྡད། ཨ་ནི་གུང་སེང་ཚར་བ་དང་ཡང་སོ་སོ་མ་ས་ཆ་དེ་ལོག་འགྲོ་དགོས་རེད། ད་ང་ཚོ་ཧོན་དེ་ལ་ད་ལྟ་ངའི་བུ་མོ་གསལ་སྒྲོན་གྱི་ངོ་ཤེས་པ་ཨིན་ཇི་རྨོ་ལགས་དེ་ང་ཚོ་ཕེ་རེན་ཧའུ་སི་དེ་སླེབས་བསྡད་ཡོད། ང་ཚོ་དེ་ཉི་མ་གཉིས་བསྡད་ཡིན། ཨ་ནི་ད་ལྟ་དེ་གནམ་གཤིས་དཔེ་ཚ་བོ་འདུག་ཨ་ནི་ད་ལྟ་ང་ཚོ་བསྟན་ཟླ་བ་བྱས་གསལ་སྒྲོན་བྱས་ང་ཚོ་ཚང་མ་དེ་ཆུ་རྐྱལ་ས་སླེབས་བསྡད་ཡོད། ཨ་ནི་རྣམ་པ་ཚོ་དེ་གཟིགས་དང་ཡུལ་ལྗོངས་དེ་དཔེ་ཡག་པོ་འདུག་དེ་ཕ་ཕྱོགས་ངོ་ཚང་མ་ཕ་གི་རི་རེད། ཕ་ཕྱོགས་ངོ་ཕྱོགས་དེ། ཨ་ནི་དེ་ནས་ཡར་རྣམ་པ་ཚོ་གཟིགས་དང་དེ་སྒང་དེ་ཆ་ཚང་རི་རེད་དེ། དེ་སྒང་ནས་ཆ་ཚང་རི་རེད་ཡ་གི། ད་ང་ད་ལྟ་ལྷོད་ལྷོད་བྱས་ནས་ང་ཚོ་ཆུ་ཚོད་1་དེ་ལ་ཆུ་རྐྱལ་བསྡད། ཨ་ནི་འདི་རྗེས་ལ་ང་ཚོ་ཁ་ལག་ཟ་ག་འགྲོ་ཡ་ཡིན་ཕ། ཨ་ནི་རྣམ་པ་ཚོ་མུ་མཐུད་ནས་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། ང་ཚོ་རྣམ་པ་ཚོ་ལ་འདུག་བསྟན་གྱི་བསྟན་གྱི་བྱེད་དགོས། ད་ལྟ་གནམ་གཤིས་དཔེ་ཡག་པོ་འདུག་ས། Oh nein. Ich sehe gar nicht. དེར་ཕར་མ་འགྲོ་ཨ་ཕ་གཏིང་རིང་པོ་ཡོད་རེད་ད། ཟླ་བ། དེ་ཚོ་གསལ་སྒྲོན། གསལ་སྒྲོན། གསལ་སྒྲོན། ང་ཚོ་ག་པར་སླེབས་ཡོད། སྐྱིད་པོ་འདུག་ཨེ། Achtung. So nicht machen, Seldon, bitte. མ་བྱེད་ག་ཅིག་ལག་པ། དེ་ཆུ་མགོ་ལ་ཆུ་བྱེད་བྱེད་གོ་མ། So nicht. So nicht, ཟླ་བ། Komm, ཟླ་བ། ཁ་དྲོ། ཁ་དྲོ་པ་པི་ད་དེ་མུ་མུ་ས་ལ་དོ། ཁ་དྲོ། ཨ་ད་སེལ་ཊིན་ལེས་ཏེ། མཚོ་སྐྱིད་པོ་ཞེ་པོ་འདུག་ད། ཡ། གསལ་སྒྲོན། ཟླ་བ། གསལ་སྒྲོན་མ་མི་ད་ད། ཁྱོད་ཀྱིས་དེ་ཟླ་བ་དང་ང་གཉིས་ལ་རྒྱག་ད། ཨོའི། གསལ་སྒྲོན་དེ་བཞག་པ། ཡ། དེ་གསལ་སྒྲོན་དང་ང་གཉིས་ཀ་ལ་ད་ཆུ་གི། དེ་ཁོ་དེ་ཁོ་ཧོབ་མ་མཉམ་དུ། འོ་ལགས་སོ། ད་ང་ཚོ་དེ་ཆུ་རྐྱལ་ཚར་ཡིན། ཨ་ནི་ཆུ་ཚོད་6་པ་ཟིན་བཞག་ད་ང་ཚོ་དེ་ལྷོད་ལྷོད་བྱས་ནས་ཁ་ལག་ཟ་ཡའི་གྲ་སྒྲིག་བྱེད་བསྡད་ཡོད། ཨ་ནི་གུར་དེ་ནི་ང་ཚོ་ཕུད་ཚར་ཡིན་པ་ད་ལྟ་དེ། གུར་དེ་ང་ཚོ་ཆ་ཚང་འདྲ་བོ་ཞིག་ཕུད་ཚར་ཡིན། གུར་དེ་ང་ཚོ་ཡག་པོ་འདྲ་བོ་ཞིག་ཕུབ་ཚར་ཡིན། ད་ང་ཚོ་ཏོག་ཙམ་ཤ་བྲ་ཡ་ཡིན། ཨ་ནི་ང་ཚོ་ཁ་ལག་ཟ་ཡ་ཡིན། རྣམ་པ་ཚོ་དེ་ཐོག་ལ་གཟིགས་ད་དེ་ཡུལ་ལྗོངས་འདི་ད་དཔེ་ཧང་སང་དཔེ་སྐྱིད་མདོག་ཁ་པོ་ཡོད་ད་དེ། ས་ཆ་དེ་མཐོ་བོ་བྱས་དངོས་གནས་ཀེམ་པིང་བྱེད་ས་རང་རེད་ཤག་ས་ཆ་དེ་དཔེ་སྐྱིད་མདོག་ཁ་པོ་འདུག་ཨ་ནི་གུར་ཁ་ཤས་དེ་ཡང་ཁོང་ཚོ་གི་དེ་འདྲའི་ཕུལ་གི་འདུག་བ། ཡང་མོ་ཊ་གི་ཐོག་ལ་ཉལ་ཡ་འགྲོ་ན་ཡང་ཉལ་ཡ་འདུག་བ་དེ། ཚར་འགྲོ་ཡོད། བསྟན་དང་བ་ནི་ཕ་གིར་ད་ཕོན་ལ་བི་ཟི་རེད་ཤག་ངའི་བུ་མོ་ནི་དེ། གསལ་སྒྲོན་དེ་ཏིས་ཌེ་ཀོ་རེ་ཤན་བྱེད་དགོས་ད་ད་དེ། རའིས། རའིས་དེ། ད་ཕ་ཡོད་ད་གི་རིལ་དེ་ང་ཚོ་ག་བ་ཡོད་རེད། དེ་ད། གསལ་སྒྲོན་རྨོ་མོ་གི་གི་རིལ་དེ་བཟོས་འདུག་ཨ། ཨོ་ནག་ཀེད་ཚ་འགྲོ་འདུག་ད། ནག་ཀེད་ཚ་འགྲོ་འདུག་ད། ད་ནང་བུ་ལ་ད་རུང་སྐྲག་བསྡད་ཡོད་ད། ཁྱོད་ཀྱིས་ག་རེ་བྱེད་བསྡད་ཤག་ནང་བུ་ལ། མོག་མོག་ལྷག་མ་རེད་ཨ། Oh my god. མོག་མོག་ལྷག་མ་ཕ་རའི་བྱེད་བསྡད་འདུག་ཨ་དེ། ས་ནི་མོག་མོག་ཕ་རའི་བཟོས་རེད། མོག་མོག་ཕ་རའི་བཟོས་རེད། ཨ་ནི་དེ་ལ་ག་རེ་འདུག་དེ་ལ་ད་ལྟ་རྒྱུ་མ་ད་རུང་དེ་ལྷག་འདུག་ཨ་དེ། དེ་ཡི་སྐྲ་ཡ་རེད་ད་ལྟ། ཨ་ནི་དེ་རྨོ་ལགས་ཀྱི་ནང་། ག་འདྲ་ཡག་པོ་རེད་དེ། ནང་ལོགས་ཉལ་ས་ཡོད་ད་དེ་ནང་དེ། ཉལ་ས་ག་འདྲ་ཡག་པོ་རེད་དེ། དེ། བོན་བ་གིན་རེད་ད་ད་དེ། སུད་སི་ལ་ཡ། ཕེ་རིན་ཧའུ་སི་ལབ་ཡོད་ད་དེ་ལ། ཀུན་བཟང་ཚུམ་བོལ་ཚུམ་བོལ། ཚུམ་བོལ་ཀུན་བཟང་། Ist Freue mich. Dein Name oder heißt das Prost? Vorname. Vorname. Ja. Kunsan. Kunsan, ja. Ansoli. Freue mich. Ja. Das tönt immer ein bisschen anders wie bei uns, aber das ist etwas. འོ་ལགས་སོ། ད་ང་ཚོ་དེ་ཆུ་ཚོད་9་པ་ཟིན་འགྲོ་གི་འདུག་ཨ་ནི་ང་ཚོ་ད་ལྟ་ཁ་ལག་ཚང་མ་ཟ་ཚར་ཡིན། ཨ་ནི་ད་ང་ཚོ་དེ་ད་ལྟ་དེ་གསལ་སྒྲོན་གྱི་རྨོ་མོ་མཉམ་པོ་ང་ཚོ་འདུག་གོམ་པ་རྒྱན་ཏེ་ཝོག་འགྲོ་ཡ་ཡིན། རྣམ་པ་ཚོ་གཟིགས་དང་གནམ་གཤིས་དཔེ་ཡག་པོ་འདུག་ད་ལྟ་ཆུ་ཚོད་9་དང་ཕྱེད་ཀ་ཟིན་ཤག་ད་རུང་དེ་ས་རུབ་མི་འདུག་རྣམ་པ་ཚོ་གཟིགས་དང་དེ་ང་ཚོ་གུར་ནི་གྲ་སྒྲིག་ཡོད། ད་དེ་ཉལ་ཆོག་ཆོག་ཡིན། དེ། ལགས་སོ། ཨ་ནི་རྣམ་པ་ཚོ་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། ངས་དེ་ནས་མ་འདུག་སྟོན་གྱི་སྟོན་གྱི་བྱེད་གོ། དེ་ད་གསལ་སྒྲོན། གསལ་སྒྲོན་མོ་རང་རྨོ་མོ་མཉམ་པོ་འགྲོ་བསྡད་ཤག་དེ། གསལ་སྒྲོན་ག་པར་འགྲོ་གི་ཡོད། ང་ཚོ་འདི་ལ་spazieren འགྲོ་ཡ་ཡོད། ཝོ་ཀིང་འགྲོ་གི་ཡོད། ཁ་ལག་ཟ་ཚར་ཡིན་པས། ཁ་ལག་ཟ་ཚར་ཡིན། ཨོ་ཁེ། ང་ཅི་ཀེན་ན་གེ་ཊི་ཟ་ཡིན། ཨོ་ཁེ། གསལ་སྒྲོན་རྨོ་མོ་མིང་ག་རེ། Frau Hoffmann། ཨོ་ཁེ། དེ་སྲིད་ལ་རྣམ་པ་ཚོ་ད་དེ། དེ་ཚོ་ཚང་མ་ཕེ་རིན་ཝོ་ནུང་རེད་ད། ཕྱི་རྒྱལ་ཁག་ལ་ཁོང་ཚོ་ཚང་མ་ཁོ་རང་ཚོ་ད། གུང་སེང་སྐབས་ལ་ཡང་དེ་བ་ལ་ཡོང་། བདུན་ཕྲག་གཅིག་གཉིས་བསྡད་ཕེ་རིན་ཝོ་ནུང་ལ། ཨ་ནི། གུང་སེང་ཚར་བ་ད་མར་ལོག་འགྲོ་དགོས་རེད། དེ། གནམ་གཤིས་དངོས་གནས་དཔེ་སྐྱིད་པོ། རི་དེ་འཁྲིས་ལ་འདུག་ཨ་ནི་རླུང་བུ་དེ་ཚོ་ག་འདྲ་ཡག་པོ་བསྡད་འདུག་དེ་ས་གསལ་སྒྲོན། མོ་རང་རྨོ་མོ་མཉམ་པོ་དེ། མ་ལན་ཇི་བོ་ད་མཚན་གྱི་ཆུ་ཚོད་9་དང་ཕྱེད་ཀ་ལ། ཕ་ཧོ་མ་མཉམ་པོ་དེ། ཨོ་ཁེ། དེ་གསལ་སྒྲོན་དང་བསྟན་ཟླ་བ་ཆོས་སྐྱིད་ཚང་མ་སྐྱིད་པོ་ཞེ་པོ་ཉལ་བསྡད་ཤག་ད་ངས་རྣམ་པ་ཚོ་ལ་ཞོགས་ཀས་ཀྱི་བིའུ་དེ་ག་འདྲ་ཡོད་མེད་ཅིག་བསྟན་གོ། གཟིགས་གཟིགས་དང་། ད་ང་ད་ལྟ་རང་ལངས་ཚར་ཟིན། ད་དེ་རིང་ང་ཚོ་ད་ལྟ་ཀེམ་པིང་ཨེ་ཝིལ་ལབ་ས་ད་ལྟ་ཨིན་ཏར་ལ་ཀན་གྱི་འགྲམ་དེ་ལ་ཀེམ་པིང་བྱེད་ས་ཆ་དེ་ལ་ཉི་མ་གཉིས་པ་ཡིན། ད་ད་ལྟ་སྐྱེ་དམན་དང་སྤུ་གུ་ཚོ་ལྷོད་ལྷོད་བྱས་ཏེ་ཉལ་བསྡད་ཤག་ཨ་ནི་ད་ལྟ་ཞོགས་ཀས་ཀྱི་ཆུ་ཚོད་6་དང་ཕྱེད་ཀ་རེད་ཤག་ཨ་ནི་དེ་ཁུ་སིམ་པོ་ཞེ་པོ་འདུག་མི་ཚང་མ་ལྷོད་ལྷོད་བྱས་ནས་ཉལ་བསྡད་ཤག་ངས་རྣམ་པ་ཚོ་ལ་ཡ་དེའི་བིའུ་དེ་འདུག་སྐོར་ར་ཅིག་བརྒྱབ་བྱས་ནས་གླིང་དེ་ག་ལ་ཨ་ནི་ས་ཆ་དེ་ག་འདྲ་ཡོད་མེད་ཅིག་རྣམ་པ་ཚོ་ལ་ངས་སྤྱན་འབུལ་ཞུ་ཡས་ཡིན། རྣམ་པ་ཚོ་མུ་མཐུད་ནས་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། ངས་རྣམ་པ་ཚོ་ལྷོད་ལྷོད་བྱས་ནས་བསྟན་གོ། ལགས་སོ། ད་འདི་ཀེམ་པིང་ཨི་ཝིལ་འདི་རྣམ་པ་ཚོ་དེ་འདྲའི་འདྲ་བོ་ཞིག་རེད་ཤག་ས་ཆ་ཆེན་པོ་ཞེ་པོ་མི་འདུག་ད། ཡིན་ན་ད་ཁུ་སིམ་པོ་བྱས་དངོས་གནས་སྐྱིད་མདོག་ཁ་པོ་ཞེ་པོ་འདུག་ས་ཆ་དེ་ཚོ་རི་དེ་ཚོ་འཁྲིས་ལ་བྱས་ཆུ་དེ་ཚོ་ཉེ་འགྲམ་ལ་བྱས། ཨ་ནི་ཆུ་བརྒལ་ནས་ལམ་སང་ཡར་ཡོང་། ཐག་རིང་པོ་ཞེ་པོ་གོམ་པ་རྒྱག་འགྲོ་མ་དགོས་པ་བྱས། དེ་འདྲའི་གི་དཔེ་ས་ཆ་ཁུ་སིམ་པོ་སྐྱིད་པོ་ཞེ་པོ་འདུག་ རྣམ་པ་ཚོ་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། ད་ད་རིང་ང་ཚོ་ཉི་མ་གཉིས་པ་དེ་ལ་ཡིན། ད་ད་རིང་ང་ཚོ་དགོང་དག་ཆུ་ཚོད་6་པ་7་པ་སོགས་དེ་བསྡད་ཡིན། ཨ་ནི་དེ་ནས་ག་ལེ་ག་ལེ་ནི་མ་བ་སར་ངོ་ལ་ཐོན་འགྲོ་ཡ་ཡིན། ཨོ་ལགས་སོ། ད་ངའི་སྤུ་གུ་ཚོ་དེ་ཉལ་བསྡད་ཡོད་ས་རེད། ཨོ་ཁོ་སྐྱིད་པོ་ཞེ་པོ་ཉལ་བསྡད་ཤག་དེ། ངའི་བུ་དང་ཨ་མ་དང་དེ་ངའི་བུ་མོ་ཚང་མ་སྐྱིད་པོ་དཔེ་ཉལ་བསྡད་ཤག་ཨོ་ཡི། མོར་ནིང་། ཟླ་བ་ཤོག་ཟླ་བ་ཤོག་བསྟན་ཟླ་བ་ཤོག་ཨ་ཕ་ཤོག་མགྱོགས་པོ་ཤོག་གཅིག་གཉིས་གསུམ། གཅིག་གཉིས་གསུམ། སྐྱེ་གི་འདུག་ལ་ཡིན་ཏེ། ངའི་བུ་མོ་ལ་ཁེངས་མི་འདོད། ཤོག་ཨ་ཕ་ཤོག་ཡ་ཤོག་དེ་སྲིད་ད་དེ་ད་ང་ཚོ་ཏེ་སྲིད་དེ་ནས་ད་ལྟ་ཆར་པ་རྒྱག་ཉེན་ཁ་འདུག་བ། ང་ཚོ་ཆུ་ཚོད་ཕྱེད་ཀ་ཙམ་ནས་ལོག་འགྲོ་ཡ་ཡིན། ཤོག་ཨ་ཕ་ཤོག་མོ་འགྲོ་གི་ལ་སོང་ཨེ། ང་ཚོ་འགྲོ་ཡ་ཆེ་མ་མོ་ཉོ། ཡ། ད་ད་རེས་ཉི་མ་གཉིས་པ་ལ་ང་ཚོ་དེ་ཧྥ་ར་ཧོབ་མ་མཉམ་པོ། ང་ཚོ་མོག་མོག་བཟོ་གི་ཡོད། སེལ་སྒྲོན་གྱིས་མོག་མོག་བཟོ་གི་ཡོད་རེད། སེལ་སྒྲོན་མོག་མོག་ལག་པོ་སེལ་སྒྲོན་མོག་མོག་བཟོ་གི་ཡོད་རེད་ཀྱི་ས་མོ་ས་བཟོ་གི་ཡོད་རེད་ཧ་གོ་མི་འདུག་སེལ་སྒྲོན་གདོང་པ་སྟོན་གྱི་མེད་ལ། དེ། མ་མི་ཆོས་སྐྱིད་ཀྱིས་དེ་ལེབ་ལེབ་བཟོ་གི་འདུག་ཨ། ང་ཚོ་བཟོས་ཚར། ཙག་གསུམ་བཟོས་ཚར། ད་ལག་ཤ་དེ་སེལ་སྒྲོན་གྱིས་དེ་སེལ་སྒྲོན་ཤ་བླུག་ངེས་རེད་ད་མོག་མོག་པགས་པ་ནང་། ཝའོ། ད་ད་རེས་གནམ་གཤིས་དཔེ་སྐྱིད་པོ་འདུག་བསྟན་ཟླ་བ་ནི་དེ་བི་ཟི་རེད། མ་མི་གི་ཕོན་ད། ཨ་ནི་གི་ལ་སེ། Oh my God. Alle T-Shirt schmutzig gemacht. བསྟན་འཛིན་ཟླ་བ། ཨོ་ད་དེ། ཨོ་མང་ཞིག་རེད། Oh, yeah, yes, it's good. Ja, das ist vielleicht bisschen viel, ne? Ja. Sie hat ein bisschen viel reingemacht, ja. ཧོབ་མན་ད་དེ་པྲེག་ཊིས་བྱེད་དགོས་ད་མོག་མོག་བཟོ་ཡས་ཀྱི་དེ། Du musst sagen jetzt. So. Das sagen jetzt, lass. Genau. Noch genau so weiter. So nochmal, jawohl. Sehr gut, nochmal so ungefähr. Sehr gut. Genau. Genau. Geht nicht so gut, aber. Genau. Ja. Es geht schon, es geht Es kommt. Es kommt langsam, ja. Frau Hoffmann hat jetzt eine Ravioli gemacht. Ja. Wie Ravioli. Wow, jetzt habe ich Hunger, ha? ཨོ་ལགས་སོ། ད་ང་ཚོ་ད་གིན་མོག་མོག་བཟོས་ནས་མོག་མོག་ཆ་ཚང་གྲུབ་སོང་། ད་ང་ཚོ་དེ་ཟ་བསྡད་ཡོད། མོག་མོག་ཟ་བསྡད་ཡོད། སུབ་དང་མོག་མོག་སེ་འབྲས་མོག་མོག་མཉམ་པོ་སྐད་བཤད་བསྡད་འདུག་བ། རྣམ་པ་ཚང་མ་ལོ་ལ་ཡང་བསྐྱར་མཇལ་བ་ལ་བཀྲ་ཤིས་བདེ་ལེགས། ད་ད་རེས་ང་ཚོ་ཉི་མ་གཉིས་པ་འདི་ཨ་ནི་དགོང་དག་བར་དུ་བསྡད་བསྡད་ཡིན། གསལ་སྒྲོན་གྱི་རྨོ་མོ་རྩ་ལ། ད་ང་ཚོ་དེ་ནས་མར་ཤར་རྒྱག་སྦ་སལ་ཐོན་འགྲོ་ཡིན། ད་ལྟ་ཆུ་ཚོད་7་པ་ཙམ་རེད་ཤག་ཨ་ནི་ཊ་ར་ཕིག་དང་དེ་ཚོ་ཡིན་ན་ག་རེ་ཡིན་ན་ཉུང་བ་ཡོད་རེད་དེ་ལ། ད་ལྟ་དུས་ཚོད་འདི་ལ་མར་ཐོན་པ་ཡིན་ན། ཨ་ནི་གསལ་སྒྲོན་གྱི་རྨོ་མོ་ཡི་གྲ་སྒྲིག་རེད་ཤག་རྨོ་མོ་ཡི་ད་རིང་མོ་རང་སྦ་སལ་འགྲོ་ཡ་རེད་ཤག་ག་ཅི་ཟེར་ན་མ་གིར་ལས་ཀ་ཡོད་ལ་སོ། མ་གིར་ལས་ཀ་ཡོད་ས་ཉི་མ་གཉིས་ཙམ། ཨ་ནི་ཡང་མོ་སྒོ་ནས་ཡོང་ཡ་རེད་དེ་ལ། ཨོ་ལགས་སོ། ཨ་ནི་དེ་ངས་ད་ལྟ་སྤུ་གུ་ཚོ་ནི་ནང་ལ་འཛུལ་ཚར་སོང་བ། མོ་ཊ་ནང་ལ། དེ། གསལ་སྒྲོན་ནི་དེ་འཛུལ་ཚར་སོང་། གསལ་སྒྲོན་ཏོག་ཙམ་ཉོབ་བསྡད་ཤག་ད་ལྟ། བསྟན་ཟླ་བ་ཡི་ཕ་གི་ཉོབ་བསྡད་ཤག་ད་འགྲོ་ཨ་ཕ་ང་ཚོ་ལོག་པཱ་ལགས་ང་ཚོ་འགྲོ་བ། དེ། རྨོ་མོ་གི་མོ་ཊ་བསྡད་འདུག་བ་དེ། ཨོ་འདིར། ང་ཚོ་མོ་ཊ་བྱས་ཏེ་ང་ཚོ་ག་ལེ་ག་ལེ་ཐོན་འགྲོ་ཡ་ཡིན། ལགས་སོ། Die Hoffnung stirbt zuletzt, oder wie sagt man so schön? Ja. Gell, Disneyland. Oder sowas, ja. Genau. དེ་ཅའོ་ལགས། ཟླ་བ་ཅའོ་ལགས། རྨོ་མོ་གི། Sie schauen ein bisschen müde, ja. Ja, ja, ja. Aber Jo. ཨོ་ལགས་སོ། ད་ང་ཚོ་དེ་ཀེམ་པེན་ཨེ་ཝེལ་ནས་ ད་ལྟ་གསལ་སྒྲོན་གྱི་རྨོ་མོ་རྩ་ནས་ད་ང་ཚོ་ཉི་མ་གཉིས་པ་དེ་ལ་ནི་ང་ཚོ་མར་སྦར་སེ་ལོ་ན་ལོག་འགྲོ་གི་ཡོད། ད་ད་རེས་ཁ་སང་ང་ཚོ་ཉི་མ་གཅིག་དེ་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ང་ཚོ་གནམ་གཤིས་ཡག་པོ་བྱས། ཆུ་རྒྱས། ད་ཕྲུ་གུ་གཉིས་དེ་ནི་ད་དཔེ་དེ་ཐང་ཆད་བྱས་ནས་རྒྱབ་ལོགས་ལ་གཉིད་ཚོགས་རྒྱག་འགྲོ་རྒྱག་འགྲོ་བྱས་ཏེ་ངའི་བུ་མོ་ནི་ཉལ་ཚར་ཤག་ད་ངའི་བུ་ད་ལྟ་ཏོག་ཙམ་ཉལ་འགྲོ་ཉལ་འགྲོ་བྱས་བསྡད་ཤག་ཨ་ནི་ང་ཚོ་ད་ནང་ལ་ལོག་འགྲོ་གི་ཡོད། ཕལ་ཆེར་ཆུ་ཚོད་8་པ་ལ་ནི་སྦར་སེལ་སླེབས་འགྲོ་ས་རེད། ཨ་ནི་ད་རིང་གི་བརྙན་ཐུང་འདི་ང་ཚོ་ད་ག་རང་མཚམས་བཞག་གི་ཡིན། ཨ་ནི་ང་ཚོ་བརྙན་ཐུང་གཟིགས་མཁན་ཚར་དང་པོ་ཡིན་ན་ཨ་ནི་ངེས་པར་དུ་ལའིཀ་ཤེར་སབ་སི་ཀ་རའིབ་དེ་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་མ་འོངས་པར་བརྙན་ཐུང་ང་ཚོ་མང་པོ་སླེབས་ཡོད། རྣམ་པ་ཚོ་བརྙན་ཐུང་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། ཨ་ནི་ཐུགས་རྗེ་གནང་། བརྙན་ཐུང་ད་ག་རང་མཚམས་བཞག་གི་ཡིན།